ཨོ་ཀྲོ། ཨ་ཡ་ཅི། ཁྱོད་ཀྱིས་ཆུ་ཁ་ཨ་མདའ་ཐ་ས་ར་མྱོང་། ཆུ་ཁ་ཨ་མདའ། ཆུ་ཁ་ཨ་མདའ་གོ་གོ་མྱོང་ཡིན་ན་ད་ང་ཚོ་ཕ་ཡུལ་ཡིན་ན་འབྲོག་ས་འདྲ་མོ་འདི་འདྲ་འདོད་པོ་ཡོད་མ་རེད། ཨོ། དེ་ང་ཚོ་ཡུལ་ཤུལ་འདྲ་ནི་ད་འབྲོག་པ་གི་ས་ཆ་གཙོ་ཆེ་རེད། དེ་གི་གི་དེ་ནས་ཕ་ཨ་མི་ཡོང་མི་གི་དུས་ཚོད་ལ་ད་ཆུ་ཁ་གི་སྐ་རགས་དང་ཆུ་ཁ་གི་དངུལ་བསྐུར་རྒྱུ་དེ་སྐྱེ་དམན་གི་མང་པོ་བཟོ་རེད། དེ་རིང་ངས་ཁྱོད་ཚོ་བཟོ་ཨ། ད་ཆུ་ཁ་ཟིག་དེ་དེ་འདྲ་ཙམ་སྐད་གི་རེད། དང་པོ་ད་འོ་མ་གི་ནང་ནས་ད་ལྟ་དེ་ཕྱུ་ར་ལེན་རེད། མར་ལེན་ཚེ་དེ་ཕྱུ་ར་ལེན་རེད། ཕྱུ་ར་ནང་གི་ཁོག་དེ་ཆུ་ཁ་དེ་ད་ཨེ། ད་ས་ད་ཟུག་སྐད་དེ་ཟེར་དེ་ཕལ་ཆེར་སྔ་དྲོ་དེ་སྐད་ཟེར་དེ་ད་འདི་འདྲ་རེད་ཆུ་ཁ་དེ། དེ་འདྲ་རེད་ད། ད་ཁྱོད་ཅི་འགྲོ་ཁྲ་ཟི་ད་ཨ་ད་ཕལ་ཆེར་ཚོ་ཚོ་རེད་ད། ངས་གོ་མྱོང་བྲོ་བ་ལྟ་མ་མྱོང་ད་རིང་ངས་བྲོ་བ་ཅིག་ལྟ་ཡ། ཕོ་ཆུ་ཁ་གི་བྲོ་བ་ད་ཅི་རེད་ནི། དེ་ནང་ལ་ད་ང་ཚོ་གི་སྦྲང་ཉུང་ཉུང་ཟིག་བླུགས། དེ་ནས་མར་དང་ཆུ་ཁ་གཙོ་ཆེ་རེད་དེ་རེད། དེ་འདྲ་ཟེར་དེ་ད་ད་ལྟ་མི་རྒས་པ་ཡིན་ན་འདྲ་གཞོན་ཕོ་ཡིན་ན་ཚང་མ་གི་ཟ་ཕོད་ཟེར་དེ་ནས་ལུས་པོ་ལ་སྐྱེ་དམན་གི་ལ་ལ་ཕན་ཐོགས་ཟེར་དེ་ཟ་རེད། ན་འོ་དྲོ་ཁྱོད་གི་དེ་ཆུ་ཁ་ཨ་མདའ་དེ་ཟ་རྒྱུ་མ་གཏོགས་དེ་མིན་གཞན་མེད་གི་གོ་ག་ན་ཅིག་ཨེ་ཤེས། ངོ་ཀི་ན་གོ་ཆོག་རེད། ངས་ཁྱོད་ཚོ་ཀི་རེད། ང་ཚོ་འདྲ་ནི་དེ་ན་ལ་ད་མཐོ་སྒང་རེད་དུ་ར། ང་ཚོ་འདྲ་ནི་ད་འདྲི་ཚེ་དེ་ནི་ཆུ་ཁ་ནག་པོ་འདྲི་ཚེ་སྐད་ཚེ་ར། དེ་ནི་ཨ་མ་ཚོ་རི་མགོར་ད་ང་ཚོ་འདྲ་ནི་ང་ཚོ་སྦ་ནང་ལ་བསྡད་གི་རེད། དབྱར་ཁ་འདྲ་ནི་རི་མགོར་ཟོག་འགྲོ་གི་རེད། དགོན་པ་ཤི་རྒྱུ་མ་རེད། དེ་ནི་རི་མགོར་འགྲོ་ཉི་མ་ཚེ་འདྲི་དེ་ཨ་མ་ཚོ་གི་འདི་ངོ་ལ་ཀི་རེད། དེ་ནི་ལྷ་ཁང་འདྲ་དགུན་ཆ་ལྷ་ཁང་ནང་ཁ་བ་བུ་ཡུག་རྒྱག་ར། དེ་དེ་འདྲ་ཧ་ཙི་རྒྱ་ནང་ད་ད་ད་ཨ་མ་ཚོ་དེ་ཀོ་འདྲ་ནི་ཁ་གི་སྐད་དྲི་ཟ་བོ་མ་རེད། རེད་རེད་ཆ་ཉང་རེད། དེ་གི་ཁོ་ཚོ་འདི་ཐོག་གི་མ་ངོ་ལ་ཀི་དེ་ངོ་ཤ་པ་དེ་སངས་རྒྱས་ཚེ་ཐོ་རེད། ཡ་ཅི་དེ། ཨ་འདི་ཆུ་ཁ་ཨ་མདའ་དེ་གི་ཡོ་ང་ཚོ་པགས་པ་གསོ་རྒྱུ་གི་ཕན་ནུས་ད་ནི་ཉི་མ་ཟ་རྒྱུ་གི་ཕན་ནུས་ཡིན་ན་ཁོ་གི་ཞབས་སུ་ཅིག་ཟིན་ན་གྲང་ཡག་ས་རེད། ད་ད་ལོ་རྒྱ་ངས་བཟོ་རྒྱ་ངས་ཉ་ཚོ་ད་འགྲོ་རེད། ཨོ་དགའ་དགའ་ད་ཁྱོད་གི་དྲིན་ཟེར་དེ་ང་ཚོ་གི་ལས་ཚ་དེ་ཆུ་ཁ་ཨ་མདའ་གི་ད་གདོང་སོ་དེ་འདྲ་ནི་ང་ཚོ་དེ་རེ་ས་པ་ལ་ཐོན་དེ་ནི་ད་འདུག་ག་བྱེད་པ་རེད། ཨ་ད་བདེ་མོ་འདྲ་ཚོ་ཁ་བདེ་མོ་འདྲ་ཚོ་བཟོ་ཡོད། དེ་ནི་ད་ཨི་ནང་ནི་ང་ཚོ་ད་ད་ཆུ་ཁ་ཨ་མདའ་སྐ་རགས་གི་བཟོ་ས་བཟོ་གྲྭ་དེ་དེ་ནང་རེད། ད་ཨི་ནང་འགྲོ་གི་ནི་ང་ཉ་ཨང་གོ་དཀར་པོ་དེ་གན་དེ་ནི། ནི་ཨ་ན་འདྲ་ད་ང་ཚོ་ཆུ་ཁ་ཨ་མདའ་གི་བཟོ་གྲྭ་ཆུང་ཆུང་ཟིག་རེད། དེ་ནི་ང་ཚོ་ལག་བཟོ་གི་རྩེ་ས་རེད། དེ་ནི་ད་ཆུ་ཁའི་ད་ལོ་ན་མཉམ་འདྲ་ད་ང་ཚོ་སྒོ་བཟང་ལེན་ནི་ད་ད་ཆ་ཇེ་ཆེ་དང་ཇེ་ཆེ་འགྲོ་ཚར་དེ་དེ་ནི་ཁོ་འགྲོ་ས་གི་མང་པོ་འདྲ་རེད། ད་དེ་གི་གི་དེ་ནི་རྒྱ་ཆེན་པོ་བཟོ་རེད། དེ་ནི་ཁ་500ཚ་གི་དེ་ནི་བཟོ་གྲྭ་ཡ་ཆེ་ཅི་དེ་ནི་ད་ཆུ་ཁ་གི་ལས་ས་གི་བཟོ་གྲྭ་དེ་ད་ད་བཟོ་བཞིན་པ་ཡིན། ནི་ད་ཆུ་ཁ་ལེན་མཁན་འདྲ་ནི་གཙོ་ཆེ་ད་ང་ཚོ་ས་གནས་གི་འབྲོག་པ་བུད་མེད་ནང་རེད། ད་ཁོ་ཚོ་འདྲ་ནི་སྐྱེ་དམན་གི་ད་ཆེད་མཁས་པ་ཟེར་ན་ཆོག་འདུག་ཁོ་ཚོ་གི་སྐྱེ་དམན་གི་ཡག་པོ་ཟིག་བཟོ་ཤེས་འདུག་ནི་ང་ཚོ་ཚང་མ་དེ་ད་ཆུ་ཁ་དེ་གི་རྒྱུན་འཛིན་བྱས་ནས་འོ་ད་ད་ད་བཟོ་བཞིན་པ་ཡིན། ཆུ་ཁ་ཨ་མདའ་དེ་ཁོ་ངོ་མི་ཤེས་ཡ་རེད་ནི་ཁོ་བཅོམ་ལྡན་ཁོང་འཛིན་མ་སོང་ཟེར། མཚོ་ཁྲོད་དུ་གོ་བཅོ་རྒྱུ་ཟེར། དེ་ནི་དེ་སང་དེ་ནི་ང་ཚོ་གི་ད་ལྟ་ང་ཚོ་ནུ་མོ་ཆུང་བ་འདྲ་ནི་ད་ལྟ་ང་ཚོ་ཁ་ཀི་རྒྱུ་དེ་ཆུ་ཁ་གི་བཟོ་དར། དེ་ནི་འབྲི་ང་དེ་འདྲ་ནི་ད་རྫས་གི་དེ་བཟོ་ནི་ཆུ་ཁ་ཨ་མདའ་དེ་ནང་རྒྱག་དེ་དེ་འཚོ་བ་དེ་འགྲོ་ཐུབ་རེད། དེ་མཚོ་ཁྲོད་ནི་གོ་བཅོ་ཐུབ་ནི་དེ་ནི་མི་ཚང་མ་གི་ཆུ་ཁ་དེ་ཕོ་ཡོད་མ་རེད། དེ་གོ་བཅོ་རེད་ཡང་རྒྱག་དེ་དེ་ཡག་པོ་ས་རེད་བསམ་དེ་ནི་དེ་ནི་འབྲོག་པ་གི་རིག་གནས་ནི་འདྲ་ང་ཚོ་མི་རིགས་གི་ད་རིག་གནས་དེ་ཚོ་ཚང་མ་དེ་ཆུ་ཁ་ཆུང་ཆུང་ཟིག་ནང་ཁུ་དེ་ནི་རྒྱ་ཆེ་དེ་ནི་ཤེས་ཆོག་འདུག་དེ་ཤུགས་ང་ཚོ་ད་ལྟ་ད་ལེན་བཞིན་པ་ཡིན།